59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ད་ལྟ་མི་གཅིག་འདུག་ཨ། དེ་གྲྭ་ལོག་རེད་ཤག་གྲྭ་ལོག་ས་གནས་དར་རྒྱས་གླིང་གི་རིམ་པས་ལྷ་ས་དེ་ལ་ས་སྐྱ་གི་དགོན་པ་ཅིག་ཡོད་ཟེར་བ། ཨ་ནི་དེ་ས་སྐྱ་གི་དགོན་པ་དེ་མིང་ལ་སྐུ་རུམ་དགོན་པ་ལབ་ཀྱི་འདུག་འོ་འདི་གི་གྲྭ་ལོག་རེད་ཤག་མིང་ལ་བཀྲ་ཤིས་བཟང་པོ། སློབ་སྦྱོང་འདྲ་བོ་ཅིག་ཡག་པོ་ཡོད་རེད་འགྲོ་ཞིག་ལབ་ཀྱི་འདུག་ཨ། ད་ཁ་ཚོ་སྔོན་མ་ཡི་གེ་ཁྱད་མཚར་བྲིས་རྒྱུ་དེ་ཚོ་ཕལ་ཆེར་ཁྱོད་ཀྱིས་བྲིས་མེད་འགྲོ། ད་མཐར་སྐྱེལ་ཐུབ་རེད་མ་རེད་འདི་གི་སྐད་ཆ་ཅིག་ཆགས་ཀྱི་ཡོད་ར། ད་ག་རེ་ཡིན་ནའི་མིན་ནའི་མི་དེ་འདྲའི་སློབ་དཔོན་ཐོན་རྒྱུ་གི་ས་སྐྱ་གྲྭ་ལོག་ཅིག་གིས་ཨ་ནི་གྲྭ་པ་ལོག་ནས་མཐའ་མ་དེ་ལ་བཟའ་ཚང་འདྲེ་མོ་དེ་འདྲས་ཅིག་ལེན་ནས་ད་བ་མོ་གི་རྐུབ་ལ་ཤོར། དངོས་གནས་ཐབས་སྐྱོ་ར། དཀོན་མཆོག་མཁྱེན། བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་བུད་མེད་དཔེ་མང་པོ་ཡོད་རེད། འདྲེ་མོ་དེ་འདྲས་ལེན་དགོས་ཡ་ག་རེ་ཡིན་ན། ཚོགས་ར་ལ་གཞན་པ་རག་མེད་ན། ཁོ་རང་ལ་ཅིག་སློབ་སྦྱོང་འདི་གི་མ་གཏོགས་གཞན་པ་འཇོན་ཐང་མེད་ན། སྐྱེ་དམན་དེ་འདྲས་འདྲ་མོ་ལེན་ཡ་ལས་ཐབས་སྐྱོ་ལ། དཀོན་མཆོག་མཁྱེན། ཐབས་སྐྱོ་ཞིག་རེད། བ་མོ་འདི་གིས་ད་ལྟ་བར་དུ་དགེ་འདུན་རིན་པོ་ཆེ་ཚང་མ་ལ་ཁ་བཏང་བསྡད་པ་རེད། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གྲྭ་ཚང་ནས་མར་དགོངས་པ་ཞུ་མཁན་གྱི་ནི་མི་སྣ་སྤུས་དག་པོ་དེ་འདྲ་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ཁ་བཏང་། ད་ཆོས་བརྒྱུད་སྤྱི་འཐུས་ལ་ཁ་བཏང་། ད་འཛམ་བུ་གླིང་རྒྱལ་ཡོངས་ལ་ཁ་བཏང་། དེ་ནི་མཐའ་མ་དེ་ལ་མོ་ལེན་ཡ་དེ་ནི་གྲྭ་ལོག་ཅིག་ལེན་འདུག་ཨ། ད་ད་ལྟ་སྐད་ཆ་བཤད་སྟངས་དེ་ལ་ལྟ་བ་ཡིན་ན་གྲྭ་ལོག་ཡང་མ་རེད། གྲྭ་པ་ཡང་མ་རེད་ལབ་དགོས། ད་དེ་སྨྱོ་རོ་ཨ། དགོན་པ་ལ་བས་བསྡད་དེ་ལབ་ན་ས་སྐྱ་དགོན་པ་ལ་སློབ་དཔོན་བར་དུ་སློབ་སྦྱོང་བྱས་ནས་བསྡད་པ་ཡིན་ན་སྐུ་ཞབས་ཅིག་བྱེད་དགོས་ཀྱི་ར། འདྲ་ནམ་ས་ཅིག་ཆོས་ཡིན་གྱི་ར། ཉི་མ་གྲྭ་པ་ཡིན་དུས་ཙམ་པ་ལ། ད་ད་ལྟ་ཅིག་གྲྭ་པ་ལོག་ཚར་ནས་ཆང་ས་བརྒྱབ་པ་རེད་ར། ད་ད་མོ་རང་གི་སྐད་ཆ་དེ་རེད་ད། ཨ་ནི་སྐད་ཆ་བཤད་སྟངས་དང་འཁྲུངས་ས་སྐྱོན་ཡིན་ན་ཅིག་སོ་སོ་བདག་མོ་འདྲ་བོ་ཡིན་པ་འདྲ་བོ་བྱས་ནས་འདི་སྤྲེའུ་རྐུབ་དེ་གི་སྐད་ཆ་ཨེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ཨ། ད་འདོད་ད་ལྟ་རྗེ་བཙུན་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ད་ལྟ་སྤུན་ཀྱག་ས་སྐྱ་གི་བདག་མོ་དེ་ལ་ཡང་ཅིག་ཁ་འདྲ་བོ་ཅིག་ཞེ་པོ་ཞིག་བཏང་གི་འདུག་ཨ། ད་ཡིན་རྒྱུ་མོ་རང་ཅིག་ཕྲག་དོག་ཞེ་པོ་ཅིག་ཟ་རྒྱུ་རེད་འདུག་ཨ། ཨ་ནི་སོ་སོ་ས་སྐྱ་གི་གྲྭ་ལོག་ཅིག་མཉམ་པོ་ཆང་ས་འདྲ་བོ་ཞིག་རྒྱག་ག་བྱས་ནས་ཡང་མོ་རང་བ་མོ་རྩ་འདི་འབར་ཡ་ལ་གོ་སྐབས་མང་ང་རག་གི་རེད་འདྲ་བོ་ཅིག་བསམ་གྱི་ཡོད་ཀྱི་ར། ཨ་ནི་སྤྱི་ཚོགས་ལ་ཅིག་དོན་དག་ལོགས་ཀ་སྤྲད་ཀྱི་འདུག་ཨ། སྐུ་ཞབས་ཡིན་མ་རེད། ཨ་ནི་གྲྭ་ལོག་ཡིན་མ་རེད་ལབ་ཀྱི་འདུག་མོ་ཐུག་དུས་ཙམ་པ་ལ་མི་སྐྱ་བྱས་ནས་ཐུག་སོང་ལབ་ཀྱི་འདུག་ཡ། ད་སྐད་ཆ་སླེབས་ཀྱི་འདུག་ད་གཅིག་བྱས་ན་གྲྭ་པ་ལོག་མཁན་དེ་ཁོ་རང་ཡིན་སྲིད་པ་ཅིག་རེད་ད། གྲྭ་པ་གཅིག་ལ་ཨུ་ཚུགས་བརྒྱབ་ནས་གྲྭ་པ་ལོག་བཏང་། ཨ་ནི་དེ་ནས་ཁོ་ཡིས་ད་འུ་ཐུག་ནས་མོ་མཉམ་དུ་ཅིག་མ་བདེ་རང་བདེ་འདྲ་བོ་ཅིག་ཐུག་ཡིན་སྲིད་ཀྱི་ར། བ་མོ་རྩ་ལངས་དུས་ཙམ་པ་ལ་འདྲ་མ་འདྲ་བྱེད་ཀྱི་རེད་ད། སངས་རྒྱས་སྐབས་སུ་ག་འདྲ་བྱེད་ཡོད་རེད། སངས་རྒྱས་སྒོམ་སྐྱོན་བཞུགས་དུས་ཙམ་པ་ལ་བ་མོ་དེ་ཚོ་དམར་ར་སི་སི་བྱས་ནས་དངོས་གནས་མགོ་སྐོར་ཡས་ཀྱི་འབད་བརྩོན་མང་པོ་བྱས་རེད་བ། ཡིན་ནའི་མི་ཚང་མ་སངས་རྒྱས་ཀྱི་ནུས་པ་དེ་ཡོད་མ་རེད་བ། ཁ་ཤས་དགོན་པའི་ནང་སློབ་སྦྱོང་ག་ཚོད་མོ་ག་ཚོད་བྱས་པ་ནས་བཤད་གྲྭ་ནང་ལོགས་ནས་སློབ་དཔོན་ཐོན་པ་ཡིན་ནའི། ཨ་ནི་ཤེས་ཡོན་གྱི་སངས་རྒྱས་ཀྱི་བྱིན་རླབས་དངོས་གནས་དེ་མེད་དུས་ཙམ་པ་ལ་ཨ་ནི་བ་མོ་གཅིག་གིས་དམར་ས་ས་འདུག་སེ་བྱས་ཐོན་དུས་ཨ་ནི་བད་མགོ་འཁོར་ནས་ཨ་ནི་གྲྭ་ལོག་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཨ་ནི་གྲྭ་ལོག་ཆགས་ནས་ད་གལ་ཆེ་མ་ཤེས། ཨ་ནི་བ་མོ་རྩ་དེ་གི་རྐུབ་ལ་རང་རྒྱུག་བསྡད་ནས་ད་གཞན་པ་ཡག་པོ་དེ་འདྲའི་རག་གི་མ་རེད། བྱས་ཙང་གཟབ་གཟབ་བྱེད་དགོས་རེད་ལབ་ཡ་འོ་འདི་རེད། སྐྱེ་དམན་ལེན་ན་སྐྱེ་དམན་ཡག་པོ་དེ་འདྲའི་ཅིག་ལེན་དང་ཨ། ཤར་པ་བ་མོ་ཅིག་ལེན་འདུག་ཨ། ཚོགས་ར་ལ་དཀོན་མཆོག་མཁྱེན། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་སྔོན་མ་སྐུ་ཞབས་རེད་ལབ་ནས་སྐུ་ཞབས་ཀྱི་བྱིན་རླབས་ཏོག་ཙམ་ཅིག་དགོས་རེད་བ། ད་དགོན་པའི་གི་བྱིན་རླབས་ཏོག་ཙམ་ཅིག་དགོས་རེད་བ། སྐུ་ཞབས་རིགས་སུ་གྱུར་བ་ལ་ཁ་བཏང་མཁན། ཆོས་ཀྱི་སྤྱི་འཐུས་མི་དགོས་ལབ་མཁན། དགེ་འདུན་པ་རིགས་སུ་གྱུར་པ་གིས་བདམས་པའི་གི་ཆོས་ཀྱི་སྤྱི་འཐུས་རྣམ་པ་ལ་མི་དགོས་ལབ་མཁན། བླ་མ་བླ་ཆེན་རྣམ་པ་ལ་ཁ་བཏང་མཁན། རེད་བ། ས་སྐྱ་གོང་མ་རིན་པོ་ཆེ་ལ་ཁ་བཏང་མཁན། རྒྱལ་བ་ཀརྨ་པ་ལ་ཁ་བཏང་མཁན། ཏཱའི་སི་ཏུ་རིན་པོ་ཆེ་ལ་ཁ་བཏང་མཁན། ར། ཡང་གོང་ས་མཆོག་ལ་ཁ་བཏང་བ་ལ་ནི་མོ་རང་ཅིག་གོང་ས་མཆོག་གི་མཚན་འདི་བརྗོད་ནས་མོ་རང་གི་སྐྱག་རྫུན་བཤད་རྒྱུ་དེ་ཚོ་ལ་ཅིག་ཁོ་ཅིག་ བྱིན་རླབས་འདྲ་བོ་ཅིག་རག་གི་ཡོད་མདོག་མདོག་བྱས་ནས་གོང་ས་མཆོག་གི་མཚན་འདི་ལུས་མར་ཁ་ཅིག་ལབ་ན་གཞན་པ་མོ་ཙབ་ཙབ་བཏང་གི་རེད་བ། འོ་འདི་གི། ཡིན་ནའི་ལས་ཀ་བྱེད་ཚང་མ་ལ་གོང་ས་མཆོག་གི་བཀའ་དང་འགལ་བའི་གི་ལས་ཀ་རྐྱང་རྐྱང་བྱེད་བསྡད་ཡོད་ར། མཐའ་མ་དེ་ལ་ལེན་རྒྱུ་ཅིག་གྲྭ་ལོག་ཅིག་ལེན་འདུག་ཨ། གྲྭ་ལོག་དེ་དངོས་གནས་སུམ་པའི་ཐབས་སྐྱོ་བོ་མཐོང་གི་འདུག་ད་ང་དངོས་གནས་ཁོ་ར་ཧ་ལས་པའི་གི་ཐབས་སྐྱོ་བོ་མཐོང་གི་འདུག་བ་མོ་དེ་འདྲའི་ཅིག་གི་རྐུབ་ལ་རྒྱུག་ནི། རྐུབ་རང་ལ་ལྟ་ནས་རྒྱུག་རེད་བ། གཞན་པ་མོ་ལ་ལྟ་སུ་ཁྱོན་ནས་མི་འདུག་བ། ཧ་ལས་རེད་ད། དཀོན་མཆོག་གསུམ་དཔེ་གཟབ་གཟབ་བྱེད་དགོས་གོ། ད་མོས་ད་འདོད་སྐྱག་རྫུན་ག་རེ་བཤད་ཀྱི་འདུག་ཁྱེད་རང་མི་ཚེ་གང་ཚ་གྲྭ་ཚང་ནང་བསྡད་པ་རེད། ཡིན་ནའི་གྲྭ་པ་མ་རེད། གྲྭ་ལོག་མ་རེད་ལབ་གོ། ད་ཁྱེད་རང་ག་བ་རེད། དཀྱིལ་མ་དེ་ལ་ག་རེ། ལྷ་མ་རེད་འདྲེ་མ་རེད་ལབ་དེ་ར། ར་མ་རེད་ལུག་མ་རེད། ཡ་མ་རེད་ཆ་མ་རེད་ལབ་ནས་ད། ད་སོ་སོའི་གི་ཆང་ས་རྒྱག་ཡིན་ལབ་ས་གི་གྲྭ་ལོག་དེ་ལས་བེད་ཁོ་ར། ཁེག་པོ་ཅིག་མེད་རྒྱུ། དེ་འདྲས་བཟོས་སོ་ཨ། བ་མོ་རྩ་ལངས་རྒྱུ་རྐུབ་ལ་རྒྱུག་ན་དེ་འདྲས་རེད། དེ་ལས་ལྷག་ག་རག་ཡོད་མ་རེད། ད་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་རྙོག་དྲ་ག་ཚོད་ལངས་ཨ། བ་མོ་ཆུ་སྐྱེས་དེ་གིས། མོ་རང་གི་བ་མོ་རྩ་ལངས་ངའི་མཉམ་དུ། འདྲེ་མོ། བ་མོ་བསྟན་དགྲ། ཧྥ་རན་སི་གི་སྐྱེ་དམན་སྤྲེའུ་རྐུབ་འདྲ་བོ་ཞིག་འདུག་ཨ། ག་ཚོད་རྙོག་དྲ་ལངས་སོང་། ད་ད་ལྟ་བ་མོ་དེ་འདྲས་ཀྱི་ས་ཚང་བྱས་ནས་བསྡད་ན་ད་དངོས་གནས་མི་ཚེ་ནང་ལ་རྩ་བ་ཉིད་ནས་ཡོང་མ་རེད། དེ་ག་ལ་ངས་ཀྱི་ཆོབ་དང་འདྲ་བའི་གི་ཅིག་ལབ་པ་ར། ཡིན་ནའི་ཆོབ་རང་ཐོག་ནས་མ་ཚད་དངོས་གནས་ཡོང་སྲིད་པ་ཅིག་རེད་ད། བ་མོ་ཆུ་སྐྱེས་དེ་གིས་ད་ལྟ་གྲྭ་ལོག་ཁྱེད་རང་དང་གླེགས་ཤ་གཉིས་ཀྱི་བར་ལ་བཙིར་ནས་བསད་བཞག་ཡ་ཉེན་ཁ་ཡོད་རེད་ད། དཀོན་མཆོག་ལ་གུས་པའི་ཉེན་ཁ་གཅིག་པོ་རེད་སྐྱེ་དམན་འདི། ཨོ་ཁེ། གཟབ་གཟབ་བྱེད་དགོས་ཡ་ཅིག་རེད། ད་དེའི་སྐྱག་རྫུན་བཤད་སྐྱག་རྫུན་བཟོ་ཡ་མེད་སྐྱོ། ད་དེ་དང་མཉམ་དུ་སྐད་ཆ་གཅིག་དྲན་སོང་། ཉེ་ཆར་སྤྱི་འཐུས་གྲོས་ཚོགས་ཀྱི་སྐབས་སུ་ད་ལྟ། དར་ནག་གུང་ཁྲན་ཞ་ར་མི་མང་གི་ཞར་གོ་བ་མོ་བསྟན་ཡག་ལ་ཉེ་ཞིག་འདུག་ཨ། བསྟན་དགྲ་ཅིག་འདུག་ཨ། འདི་གི་བ་མོ་ཆུ་སྐྱེས་དེ་མཉམ་དུ་རྩ་མཉམ་དུ་འབར་བཅུག་ར། ཁོ་རང་གཉིས་མཉམ་དུ་ཞེ་པོ་ཅིག་འཁྲབ་བསྡད་སོང་ཨ། རྗེས་ལ་ལབ་ཡ་ག་རེ་ལབ་དགོས་རེད། ཨ་ནི་བ་མོ་ཆུ་སྐྱེས་དེ་ཁ་ལ་ཉན་གི་མི་འདུག་ལབ་ནས་དར་ནག་གུང་ཁྲན་ཞ་ར་མི་མང་ནས་མར་ཕུད་བཏང་ཡིན་ལབ་དགོས། ད་ཡང་ཁ་གཅིག་ནས་ཕུད་བཏང་ཡིན་ལབ། གཉིས་པ་དེ་ལ་ག་རེ་བྱེད་དགོས་རེད། མཐའ་མ་དེ་ལ་ཁ་བཏགས་ཡོད་ས་ལ་སྐད་བཏང་དགོས་རེད་ད། ད་དེ་ལ་འདྲེ་དང་འདྲེ་མོ་དེ་ཚོ་རྩ་ལངས་ནས་ད་ག་ཚོད་འབར་བསྡད་སོང་ཧ་གོ་གི་ར། དེ་ཚོ་བ་མོ་དེ་ཚོ་དངོས་གནས་མཉམ་དུ་བྱས་ནས་ནུས་ཤུགས་ཅིག་མཉམ་དུ་བྱེད་དུས་ཙམ་པ་ལ་ད་དངོས་གནས་ཁོ་ར་རྩ་ལངས་དང་མ་ལངས་ཅིག་ལ་དེ་ཚོ་ཅིག་རང་དབང་མེད་པ་འདྲ་ཅིག་ཆགས་དགོས་ར། དངོས་གནས་ཁོ་ར་ཐབས་སྐྱོ་བོ་རེད། ད་ཕ་གི་ལྟ་དང་། པེ་རིས་ཀྱི་བསྟན་དགྲ་དེ་སྐུ་ཞབས་ཅིག་ཀློག་འདུག་ཨ། སྐུ་ཞབས་མདུན་ལ་འགྲོ། བ་མོ་དེ་ཚོ་གིས་སྨ་ར་ས་ས་བྱས་ནས་འགྲོ་ནས། ཨ་ནི་མི་ཡི་སེམས་ཁམས་ཐང་པོ་མེད་སྐྱོ་དེ་ཚོ་ལོག་འགྲོ་དགོས་ར། ར། ཡང་མིན་ན་སོ་སོའི་བཟའ་ཚང་མེད་པ་ཐོག་ནས་སོ་སོའི་གི་ང་དགོན་པ་ལ་བསྡད་ཐུབ་ཀྱི་མི་འདུག་ངས་སྡོམ་པ་སྲུང་ཐུབ་ས་མ་རེད། ཡང་མིན་ན་དམིགས་ཡུལ་གཞན་པ་དེ་འདྲས་ཡོད་ཕྱིན་ན་ཨ་ནི་སོ་སོའི་གི་སྐྱེ་དམན་ལ་མ་ལྟ་ནས་སོ་སོ་སོ་འདུག་ཐོན་དགོས་ར། ཨ་ནི་རྗེས་ལ་བཟའ་ཚང་རྙེད་ཅིག་ཡོད་ར། ད་དེ་ཡང་གནས་ཚུལ་ལོགས་ཀ་ར། འཇིག་རྟེན་པ་གི་འགྲོ་སྟངས་འདྲ་ཅིག་ར། ད་བ་མོ་དེ་ཚོ་གིས་ག་རེ་བྱེད་ཀྱི་རེད། སྐུ་ཞབས་ན་བཟའ་མཆོད་རྒྱུ་ཡོད་ཀྱི་ཡོད་ཀྱི་ལ་དེ་ཚོ་ལ་བེད་ཁོ་ར་བཙན་དབང་གི་ཐོག་ནས་བེད་ཁོ་ར། ཨ་ནི་འདྲ་མི་འདྲ་བྱས་ནས་ད་སྐུ་ཞབས་བློས་བཏང་གི་འདུག་ཨ། དེ་དཔེ་ཐབས་སྐྱོ་རེད་ཤོད་ཡིན། ད་སྤྱིར་བཏང་ནས་གྲྭ་པ་རྣམ་པ་ཨ་ནེ་ལགས་རྣམ་པ། དགོན་པའི་ནང་ལོགས་ལ་ཆོས་ཀྱི་བྱིན་རླབས་ཀྱི་དངོས་གནས་ཁོ་ར་མི་སྤུས་དག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། མང་པོ་ཅིག་ར། ཨ་ནི་དེ་ནས་གྲྭ་པ་སྤུས་དག་པོ་ཁ་ཤས་ཅིག་གྲྭ་ཚང་ནས་མར་ཐོན་པ་ཡིན་ནའི་མི་སྒེར་གྱི་ལས་ཀ་དེ་ལས་སྤུས་དག་པོ་ཞེ་པོ་དེ་འདྲ་བྱས་ནས་བསྡད་ཀྱི་ཡོད་རེད། བོད་ཀྱི་བསྟན་པ་ཆབ་སྲིད་སྲུང་སྐྱོབ་བྱེད་ཆེད་དུ་ར། དེ་ཚོ་ང་ཚོས་ཀྱིས་མཐོང་དང་མཐོང་བཞིན་པ་རེད། ད་ཁ་ཤས་ཡང་བ་མོ་རྐུབ་ལ་ཤོར། ཨ་ནི་འབྲེལ་ལམ་རྒྱག་ཡ་གི་ལས་འགུལ་དེ་ཚོ་ལ་མཉམ་ཞུགས་བྱས་ནས་ནི་ཕིག་ཕིག་འཁྲབ་ནས་བསྡད་ཀྱི་ཡོད་ར། ད་དེ་ཚོ་དཔེ་ཐབས་སྐྱོ་མཐོང་གི་འདུག་ཞུ་ཡ་ཡིན། ཡ་ཡ། གྲྭ་ཚང་ནས་མར་ཐོན་ཚར་རྒྱུ་དེ་ཚོས་འུ་ཅག་ངའི་རེ་སྐུལ་ཡིན་ར། ཁྱེད་རང་ཚོ་གྲྭ་ཚང་ནང་ལ་རྒྱུན་རིང་པོ་བསྡད་པའི་གི་ཐོག་ནས་མི་སྐྱ་ལས་ད་བེད་ཡག་ག་འདྲ་བོ་ཅིག་ཡོད་རེད། ངས་ད་ག་རང་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་མི་སྐྱ་ཅིག་ཁྱེད་རྣམ་པ་མི་སྐྱ་ཅིག་ཆགས་ཚར་དུས་ཙམ་པ་ལ་ བ་མོ་རྩ་ལངས་རྒྱུ་དེ་ཚོ་མཉམ་དུ་ཅིག་ལུས་འབྲེལ་མ་གནང་རོགས་གནང་། ཁོང་ཚོ་མཉམ་པོ་གཅིག་ལུས་འབྲེལ་ཐེངས་མ་གཅིག་བྱས་ར་མི་ཚེ་གང་ཚ་ལོ་དམ་ལ་བཏགས་ནས་བཞག་གི་རེད། ད་བ་མོའི་གི་ས་གནས་ལ་དམ་ལ་བཏགས་ནས་བཞག་ནི། ཨ་ནི་གྲྭ་ཚང་ནས་མར་ཐོན། ནང་ལོགས་ལ་མ་བྱོན། ཕྱི་ལོགས་ལ་བེད། འདྲེ་ལངས་བརྒྱབ་སྟེ་སྲི་ལངས་ཏེ་རོ་ལངས་ཏེ། ཨ་ནི་ཅེས་མི་ལ་ནས་བེད་སྤྱོད་མི་འགྱུར་འགྲོ་ཅིག་ཆགས་ཀྱི་རེད། ཨ་ནི་སྐྱེ་དམན་ཅིག་གི་རྐུབ་རང་ལ་ལྟ་ནས་ཨ་ནི་འདུག་སྟེ་དེ་ན་ཨ་ནི་ད་མི་ལུས་རིན་པོ་ཆེ་ཐོབ་ནས་ཁར་དོ་ར། ཨ་ནི་ཁྱི་དང་ཁྱི་མོ་དེ་ཚོ་དང་གཅིག་པ་འགྲོ་ཅིག་ཆགས་ཀྱི་འདུག་ཨ། ཨ་ནི་ཁོ་རང་འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། སངས་རྒྱས་ཀྱི་བསྟན་པ་རྒྱལ་ལོ། བསྟན་པ་རྒྱལ་ལོ།